མདའ་འཕངས་ནས་བཏབ་པའི་དགོན་པ། ཤ་ལུ་དགོན་པ། ཤ་ལུ་དགོན་ནི་བོད་ཀྱི་དགོན་པ་ལས་སྙན་པའི་གྲགས་པ་ཆེར་གཡོ་བ་ཞིག་རེད། བདག་དབུས་གཙང་ལ་སོང་ན་ངེས་པར་ཤ་ལུ་ལ་འགྲོ་བ་ནི་གཞོལ་ཐབས་མེད་པ་ཞིག་ཏུ་བསམ་ཡོད། ཤ་ལུ་དགོན་པ་ནི་གཞིས་ཀ་རྩེ་རྫོང་གི་མངའ་ཁོངས་སུ་ཡོད་ལ། གཞིས་ཀ་རྩེ་ནས་ཐད་ཀར་ཤ་ལུ་ལ་འགྲོ་བའི་རླངས་འཁོར་ཡང་ཡོད་ཅིང་། གླ་ཡང་ཆེས་སླ་བ་སྟེ་སྒོར་5་རེད། རླངས་འཁོར་ལས་འགྲོ་རོགས་ཡོད་ཚད་གཞིས་ཀ་རྩེ་ཡིན་པ་འདྲ། དེ་ལས་རྒྱ་མོ་དང་ཁྱད་པར་ཅི་ཡང་མེད་པའི་བུ་མོ་ཞིག་གིས་ང་ལ་གང་གི་ཡིན་པ་སོགས་སྐད་ཆ་དྲིས་བྱུང་། མོས་རྒྱ་སྐད་ཀྱིས་ང་ལ་ཁོ་མོ་ཡང་བོད་པ་ཡིན་ཞིང་། གཞིས་ཀ་རྩེའི་སྨན་ཁང་ཞིག་ཏུ་བྱ་བ་ལས་བཞིན་ཡོད་ཟེར་ཞིང་། བོད་པའི་ཞེན་ཁོག་ཤིན་ཏུ་ཆེ། མོའི་བོད་སྐད་མ་ལེགས་པ་ཡིན་ནམ་ངས་གཙང་སྐད་བཤད་པ་མི་ལེགས་པ་གང་ཡིན་མི་ཤེས་མོད། རྒྱ་སྐད་ཀྱིས་ཁ་བརྡ་བྱེད་ཀྱིན་ཤ་ལུ་དགོན་དུ་སླེབས་བྱུང་། དགོན་པ་འདི་1903་ལོར་ལྕེ་བཙུན་ཤེས་རབ་བཟང་པོས་ཕྱག་འདེབས་གནང་། ཤ་ལུ་ཞེས་པ་མྱུ་གུའི་མིང་སྟེ། དེ་ཇི་ལྟར་ཐོགས་པ་ལ་གཏམ་རྒྱུད་ཉམས་དགའ་བ་ཞིག་འདུག། ལྕེ་བཙུན་གྱིས་དགོན་པ་ཞིག་གདབ་འདོད་ནས། ལོ་སྟོན་ལ་ཞུས་པས། ཁོང་གིས་ཁྱོད་ཀྱིས་རྒྱལ་ཁོངས་ནས་མདའ་ཞིག་འཕངས་ནས། གང་དུ་བབས་པ་དེར་དགོན་པ་བཏབ་ཆོག་ཅེས་གསུངས་བྱུང་། ལྕེ་བཙུན་གྱིས། དགོན་པ་ཐག་རིང་ན་བླ་མའི་ཉེ་གནས་མཛད་པར་སྟབས་མི་བདེ་བསམ་ནས། སྨྱུག་མདའི་ཁོག་ལ་གསེར་བླུགས་ནས་འཕངས་པས། མདའ་པལ་ཁའི་ཤིང་གི་ཤ་ལུའི་སྟེང་དུ་ཕོག་པས་ཤ་ལུ་ཞེས་བཏགས། ད་ལྟ་རྒྱལ་ཁོངས་འདི་མིང་ཙམ་དུ་གྱུར་འདུག་པས། ཡར་འགྲོ་དུས་ཁང་མིག་རེ་འགའ་ལས་མེད་པའི་གནས་དེ་རྒྱལ་ཁོངས་ཡིན་པ་ག་ནས་ཤེས། ལྷག་པར་ཤ་ལུ་དགོན་པའི་མ་དགོན་འདི། བུ་དགོན་གྱི་ཉེ་སར་འདི་འདྲའི་ཉམ་ཆུང་གི་གནས་དོན་གང་ཡིན་ནམ། རྒྱལ་ཁོངས་ནི་བོད་ཀྱི་དགོན་པ་བྲིས་པའི་བྲིས་ཏེ། བླ་ཆེན་དགོངས་པ་རབ་གསལ་ལས་སྡོམ་པ་གནས་པའི་མཁས་པ་མི་བཅུའི་ནང་ཚན། བྲིས་ཤོས་གཙང་ལོ་སྟོན་གྱིས་ཕྱག་འདེབས་གནང་ཞིང་། མཚན་ཁ་ཚང་ལ་རྒྱལ་ཁོངས་བྱང་ཆུབ་ཀྱི་དགེ་གནས་ཟེར། མཁས་པ་མི་བཅུའི་བླ་ཆེན་ལས་སྡོམ་པ་གནས་ནས་གཙང་དུ་ཕེབས་ཏེ། རང་སོ་སོའི་གནས་གཞི་གང་དུ་བསྡད་མིན་རྒྱན་བསྐོའི་སྐབས། གཙང་ལོ་སྟོན་ནི་སྐུ་ན་མཐོ་ཤོས་དང་གཙང་དུ་ཕེབས་པར་སྔ་ཤོས་ཡིན་པས། རྒྱལ་ཁོངས་ནས་ཕུལ་ཏེ། ཐུགས་གང་མཉེས་སྐྱོན་གྱི་གནང་སྟབས་རྒྱལ་ཁོངས་ཞེས་གྲགས། རྒྱལ་ཁོངས་ཕྱི་སྟོང་ནང་སྟོང་ཞེས་ནང་དུ་དགེ་འདུན་1000་དང་། ཕྱི་ལ་མི་ཁྱིམ་1000་ཡོད་པར་གྲགས། འོན་ཀྱང་། རྗེས་སུ་ཉམས་ཆག་བྱུང་སྟེ། རྒྱལ་ཁོངས་མགོན་ཁང་ཞེས་པར་རྡོ་རྗེ་རབ་བརྟན་མའི་སྐུ་བརྙན་དང་། ཡང་སྟེང་དུ་སྨན་འདེབས་ཀྱི་ཐུབ་དབང་མི་ཚད་མར་ཉེ་སྲས་བརྒྱད་ཀྱིས་བསྐོར་བ། ས་པཎ་བསྙེན་རྫོགས་སྐབས་དབུ་སྐྲ་སིལ་སའི་རྡོ་གཞོང་ཙམ་ལས་མེད། ད་ལྟ་སྔོན་གྱི་ལྷ་ཁང་ཉམས་གསོ་གནང་བའི་ནང་། སྔོན་གྱི་སྐུ་བརྙན་རྣམས་ཀྱི་སྐུ་ཚབ་གསར་བཞེངས་གནང་བ་དང་། ས་པཎ་གྱི་དབུ་སྐྲ་སིལ་སའི་རྡོ་གཞོང་སོགས་ཡོད་སྐད། ཁ་བརྡ་བྱེད་ཀྱིན་ཤ་ལུ་དགོན་པར་སླེབས་བྱུང་། མཇལ་བ་དེ་འདྲ་མེད་ཀྱང་ར་སྐོར་དུ་སོང་ནས་ལྷ་ཁང་སོ་སོར་ཞིབ་མཇལ་བྱས། དགོན་པའི་ངོ་སྤྲོད་ལས་འདིའི་སྒྱུ་རྩལ་ལ་རྒྱ་ནག་གི་ཤུགས་ཆེ་ཟེར། དེ་བས་ངའི་རིག་གསར་སྐབས་སུ་དགོན་པ་འདི་མ་གཏོར་བ་ཡང་དེ་ལ་འབྲེལ་བ་ཞིག་ལོས་ཡོད་སྙམ་བྱུང་། དགོན་པ་ཕྱག་འདེབས་གནང་མཁན་ལྕེ་བཙུན་ཤེས་རབ་འབྱུང་གནས་ནི་ལོ་སྟོན་གྱི་དངོས་སློབ། དབུས་གཙང་མཁས་པ་མི་བཅུའི་ཡ་གྱལ་ཡིན། རྒྱལ་ཁོངས་བཏབ་རྗེས་ལོ་འགའ་སོང་རྗེས། ལྕེ་བཙུན་གྱིས་ཚོང་འདུས་ཁྲོམ་སྟོད་ཁྲོམ་སྨད་ཀུན་ལ་རྒྱལ་ཁོངས་སུས་བཏབ་བཀའ་འདྲི་གནང་བར། རྒྱལ་ཁོངས་ནི་ལོ་སྟོན་གྱིས་བཏབ་གནང་བ་ལས། ལྕེ་བཙུན་གྱི་མཚན་མེད་སྟབས། དགོན་གནས་ཤིག་གདབ་དགོས་དགོངས་ཏེ། ལོ་སྟོན་ལ་བྱས་པས། ལོ་སྟོན་གྱིས་གསུངས་བཞིན་ཤ་ལུ་དགོན་པ་བཏབ། ཁོང་གིས་ཐོག་མར་ཡུམ་ལྷ་ཁང་བཞེངས་ཏེ། ནང་རྟེན་དུ་ཡུམ་ཆེན་མོ་གཙོས་མངའ་བདག་ཁྲི་རལ་དང་། ཐུབ་པ་གསེར་ཐུབ། ཕྱོགས་བཅུའི་སངས་རྒྱས་སོགས་སྐུ་རྒྱུ་སྨན་འདེབས་ལས་གྲུབ་ཀྱང་། ཁྲི་རྒྱབ་ཡོལ་དང་བཅས་བྲང་གསེར་གྱིས་ཁྱབ་པར་གསོལ་བའི་གསེར་ཁང་དང་། ཁང་པའི་ཕྱིར་རིགས་གསུམ་མགོན་པོའི་མཚོན་རྟགས་ཞེས་ས་རྩི་དཀར་པོ་དང་དམར་པོ། སྔོན་པོ་བཅས་གསོལ་བའི་གསེར་ཁང་ཁྲ་བོ་རུ་གྲགས། དགོན་པ་འདི་ཁྲོ་ཕུ་བཀའ་བརྒྱུད་ཀྱི་མ་དགོན་ཡིན་པས། བདག་གིས་ཆེས་དོ་སྣང་བྱ་དགོས་བྱུང་ཞིང་། བདག་གྲུབ་མཐའ་འདི་ལ་ཆ་རྒྱུས་ཅི་ཡང་མེད་མོད། ཁྲོ་ཕུ་ཞེས་པ་ཙམ་གྱིས་དགའ་བ་དང་མོས་པ་ཆེན་པོ་སྐྱེས་བྱུང་། དེ་ནི་དགོན་པ་འདིའི་བྱིན་རླབས་ལ་བསམ་པ་མ་ཡིན་པར། བུ་སྟོན་ཐམས་ཅད་མཁྱེན་པ་ལ་དགའ་བའི་རྐྱེན་གྱིས་ཡིན། བུ་སྟོན་ཐམས་ཅད་མཁྱེན་པའི་མིང་ལ་བུ་སྟོན་རིན་ཆེན་གྲུབ་ཟེར། 1260་ལོར། གཙང་སྟོད་ཁྲོ་ཕུའི་ཕྱོགས་ཀྱི་ཤབ་སྨད་དགོན་གནས་ཞེས་པར་ཡབ་རྙིང་མའི་བླ་ཆེན་བྲག་སྟོན་རྒྱལ་མཚན་དཔལ་བཟང་དང་། ཡུམ་བསོད་ནམས་འབུམ་གཉིས་ཀྱི་སྲས་སུ་འཁྲུངས། ལ་ལས་ཞལ་མི་མཛེས་པས་གཞན་ལ་མ་བསྟན་པས་ཀུན་གྱིས་བུ་སྟོན་བུ་སྟོན་ཞེས་པས་བུ་སྟོན་ཐོགས་ཟེར་ལ། ལ་ལས་ཕ་སྟོན་པར་བུའང་སྟོན་པ་འཁྲུངས་འདུག་ཅེས་བུ་སྟོན་ཞེས་ཐོགས་པར་བཤད། ངས་བྱ་ཚུལ་དེ་གཉིས་བསྡོམས་ནས་འདང་ཞིག་རྒྱག་དུས། བོད་ཀྱི་ཆེས་བཙོག་པའི་བུ་འདི་བོད་ཀྱི་ཆེས་མཁས་པར་གྱུར་འདུག་འདི་ནི་བོད་ན་ཆེས་བཙོག་པའི་བུ་དེ། ཆེས་བཙོག་པ་མ་ཡིན་པར། ཆེས་མཛེས་པ་ཞིག་ཡིན་པ་གསལ་བོར་མཚོན་འདུག་བོད་གངས་ཅན་གྱི་ངོས་ནས་བཤད་ན། ཁོང་ནི་ཤ་ལུ་དགོན་པ་ལས་ཀྱང་རླབས་ཆེ་བའི་མི་སྣ་ཞིག་རེད། ངོ་མས་བཤད་ན། ཤ་ལུ་དགོན་པ་འདི་ད་ལྟའི་ཆོལ་ཁ་གསུམ་གྱི་ཡུལ་གྱི་རེ་བ་གཏོད་ས་ཞིག་ཏུ་གྱུར་པ། སྐུ་གསུང་ཐུགས་རྟེན་གྱི་བཀའ་དྲིན་མ་ཡིན་པར། བུ་སྟོན་རིན་པོ་ཆེའི་བཀའ་དྲིན་ཡིན། ཁོང་གིས་གནས་འདིར་བྱིན་གྱིས་བརླབས་པ་ལས། འདིའི་སྐུ་གསུང་ཐུགས་གསུམ་ལ་བྱིན་རླབས་ཀྱི་ཚ་ཁ་འབར་བར་གྱུར། ཁོང་གིས་སྤྱི་ལོ་1320་ལོར་ཤ་ལུ་ཆོས་སྡེ་ཆེན་པོ་གདན་ས་བཟུང་། མདོ་སྔགས་ཀྱི་བཤད་གྲྭའང་བཙུགས་གནང་ནས། དམ་ཆོས་འཆད་སྤེལ་ལོ་ངོ་36་ཙམ་མཛད། མཛད་པ་ཀུན་ལས་གསུང་གི་མཛད་པ་མཆོག་ཟེར་བ་བཞིན། སྐྱེས་བུ་དམ་པ་ཞིག་འཇིག་རྟེན་ལ་བྱོན་པའི་དགོས་པ་གཙོ་བོ་གསུང་གི་མཛད་པ་མཛད་པའི་ཆེད་དུ་ཡིན། ཁོང་གིས་ལོ་ངོ་36་ལ། སློབ་མ་གནམ་གྱི་ས་བཀབ་པ་ལྟ་བུ་བསྐྱངས་ཤིང་། གསུང་རབ་པོ་ཏི་30་བརྩམས་ཏེ། ལེགས་བཤད་གསེར་གྱི་ཐང་མ་གངས་རིའི་ཞིང་དུ་བརྡལ། དེ་ལྟ་བུ། སྟོན་ཐམས་ཅད་མཁྱེན་པས་ཆོས་སྡེ་འདི་ཉིད་བསྐྱངས་གནང་བས། ཆོས་སྡེ་འདི་ཉིད་ངེས་པ་དོན་གྱི་ཆོས་སྡེར་གྱུར་ཏེ། དགེ་འདུན་7000་ཙམ་འདུས་པར་བཤད། དགོན་དེའི་ཀ་རིང་གཉིས་དང་། ཀ་བ་36་ཅན་གྱི་འདུ་ཁང་ཆེན་མོར་གྲུབ་པའི་བུ་སྟོན་ཡབ་སྲས་མི་ཚད་མའི་སྨན་སྐུ་དང་། གཡས་ནས་བརྩིས་པའི་ལྷ་ཁང་དང་པོར་ལི་ལས་གྲུབ་པའི་དུས་གསུམ་སངས་རྒྱས་ཀྱི་སྐུ་བརྙན། གསེར་བྲིས་ཀྱི་བཀའ་བསྟན་དང་བརྒྱད་སྟོང་བརྒྱ་ཚར། སྣར་ཐང་གི་པར་ཕུད་བསྟན་འགྱུར། གཙང་ཁང་འོག་མར་ཐུགས་རྗེ་ཆེན་པོ་རྡོ་སྐུ་རིམ་བྱོན། ཁ་སར་པ་ཎི། རྒྱ་གར་རྡོ་རྗེ་གདན་གཙུག་ལག་ཁང་ནས་གདན་དྲངས་པའི་ཇོ་བོ་ཁ་སར་པ་ཎི། མ་ཎི་རིམ་བྱོན། ཐུགས་རྟེན་དུ་མཆོད་རྟེན་རིམ་བྱོན་བཅས་བཞུགས། དགོན་པ་འདིར་ལྟད་མོ་བའི་མིག་ལམ་དུ། གཙུག་ལག་ཁང་གི་རྨང་བོད་བཟོ་དང་། ལྡེབས་རིས་བལ་བཟོ། རྒྱ་ཕིབས་རྒྱ་ནག་ལུགས་ཡིན་པས། ཁྱད་ཆོས་གསུམ་མངོན་ཏེ་ཡིད་དབང་འཕྲོག་པར་བྱེད་ཅིང་། མཇལ་བའི་དད་པའི་སྣང་ངོར་ཁང་རྙིང་གྲྭ་ཚང་དང་། རབ་རྒྱས་གྲྭ་ཚང་། དཀར་པོ་གྲྭ་ཚང་། གྲངས་ཆེན་གྲྭ་ཚང་བཅས་གྲྭ་ཚང་བཞིའི་རྟེན་དང་བརྟེན་པའི་ངོ་མཚར་བའི་དགའ་སྟོན་འབྱིན་ངེས། དགོན་དེར་བུ་སྟོན་གྱི་དངོས་སློབ་སྔགས་འཆང་གཡུ་སྟོན་རྡོ་རྗེ་དཔལ་གྱིས། ཞལ་མ་ཧེ་མཆོད་པ་ཞེས་པའི་འཆམ་གྱི་སྲོལ་རྒྱུན་བཙུགས་གནང་མཛད། མ་ཧེ་མཆོད་པ་ནི་ལོ་འཁོར་12ཀྱི་ཡོས་ལོའི་བོད་ཟླ་11ཚེས་2ཉིན་ཡིན། ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་ལྟད་མོ་ངོ་མཚར་བསམ་གྱིས་མི་ཁྱབ་པ་ཞིག་ཡོད་སྐད་ཐོས། སྒོར་བུད་ནས་རླངས་འཁོར་ལས་ཕྱིར་ལོག་དུས། ངའི་དྲན་ཚོས་སུ་བུད་མེད་ཅིག་བསྡད་དེ། མོས་ཁྱོད་རི་ཁྲོད་དུ་ཕེབས་སམ་ཞེས་དྲིས་བྱུང་། ངས་རི་ཁྲོད་གང་རེད། སུའི་རི་ཁྲོད་རེད་ཅེས་པས། མོས་བུ་སྟོན་གྱི་རི་ཁྲོད་རེད་ཟེར་ནས། ཁྱེད་གཉིས་ངེས་པར་དེ་ལ་ཕེབས་དགོས་པ་རེད། དེ་རྩ་ཆེན་པོ་རེད་ཅེས་བསྐུལ་བྱུང་། ངས་བུ་སྟོན་མྱ་ངན་ལས་འདས་སའི་རི་ཁྲོད་དེ་རྒྱ་གར་གྱི་པཎྜི་ཏ་ར་ཧུ་ལའི་ལེགས་སྦྱར་གྱི་དཔེ་ཆ་མང་བོ་རྙེད་པའི་རི་ཁྲོད་དེ་ཡིན་ནམ་ཞེས་པས། མོས་རེད་ཅེས་དགའ་འབོད་བྱས་བྱུང་། ངས་ད་རེས་འགྲོ་མ་ཐུབ་མོད། རྗེས་སུ་ཆེད་དུ་རི་ཁྲོད་ལ་མཇལ་དུ་ཡོང་ངེས་ཡིན་ཞེས་བཤད། ངེད་གཉིས་ཀྱི་ཁ་བརྡ་རེ་གཉིས་ལས། མོ་བོད་ཀྱི་རིག་གནས་ལ་སྦྱངས་པ་ཤིན་ཏུ་ལེགས་ཤིང་། ལོ་རྒྱུས་ལ་ཡང་གསལ་ཆ་ཆེ་བ་ཡང་མཐོང་བྱུང་། མོ་ལ་གཞིས་ཀ་རྩེའི་ས་ཆའི་གནས་ཚུལ་མང་བོ་འདྲི་འདོད་མོད། སྐད་ཅིག་མར་རྒྱང་རྩེ་ལ་འགྲོ་བའི་ལམ་ཁར་སླེབས་པས། ངེད་གཉིས་རླངས་འཁོར་ལས་འབབ་དགོས་བྱུང་། ཁོ་མོ་གཙོས་རླངས་འཁོར་ནང་གི་མགྲོན་པོ་མང་བོས་ངེད་གཉིས་ལ་བདེ་མོ་མཚོན་པའི་ཞལ་དབྱངས་འབོད་ཀྱིན་འདུག། ངོ་མ་རིག་གནས་ཀྱི་འདུ་ཤེས་ནི་ཁྱིམ་ཚང་ཞིག་གི་འདུ་ཤེས་དང་འདྲ་བ་མ་ཡིན་ནམ། བོད་ཀྱི་རིག་གནས་ཀྱི་ཞེན་ཁོག་གིས་སྐད་ཅིག་མར་བར་གྱི་དོགས་སྣང་གི་སེང་རས་དེ་ཕྱེས་ཤིང་། རིག་གནས་ཀྱི་འདུ་ཤེས་དེས་དེ་མུར་གཞི་གཅིག་ལ་འབྲེལ་ངེས། ཁོ་ཚོའི་རླངས་འཁོར་དེ་མུར་བུད་སོང་མོད། ངས་ལམ་ཁར་རྒྱང་རྩེ་ལ་འགྲོ་བའི་སྤྱི་སྤྱོད་རླངས་འཁོར་ལ་སྒུག་གིན། རྒྱང་རིང་གི་རི་ཁྲོད་དེ་མཐོང་ཨེ་ཐུབ་ལ་བལྟས་པ་ཡིན། རྒྱང་རིང་གི་རི་འདབས་སུ་རི་ཁྲོད་དེ་མཇལ་བའི་དད་པའི་ཁྲོད་དུ་རབ་རིབ་ཏུ་མཐོང་བྱུང་།